གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་གི་རིས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་4པའི་ཕྱི་ཚེས་23དང་རེས་གཟའ་པ་སངས་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི། པ་ཀི་སི་ཐན་བཅའ་སྡོད་རྒྱ་ནག་གི་གཞུང་ཚབ་པ་ཀི་སི་ཐན་ནང་ལོགས་ལ་སྐོར་སྐྱོད་བྱེད་བཞིན་པའི་སྐབས་གསོལ་མགྲོན་ཁང་ལ་འབར་གས་དྲག་རྒོལ་སྤེལ་བའི་གནས་ཚུལ་ཅིག་ཐོན་ཤག་གནས་ཚུལ་ཞིབ་ཕྲ་གཤམ་ལ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། དེ་ཡིན་པ་ཡིན་ན་ནི་ཁ་ཉིན་རེས་གཟའ་ལྷག་པའི་དགོང་དྲོ། པ་ཀི་སི་ཐན་གྱི་ཞིང་ཆེན་བ་ལུ་ཆི་སི་ཐན་ནང་ལོགས་ལ་ཡོད་ཤག་གི་ཁུའི་ཊ་གྲོང་ཁྱེར། ད་ཁུའི་ཊ་གྲོང་ཁྱེར་ནམ་རྒྱུན་ཡིན་པ་ཡིན་ན་ནི་དྲག་སྤྱོད་དང་འབྲེལ་བ་ཡོད་རྒྱུ་ལ་སོགས་པའི་ཅིག་གསར་འགྱུར་དང་ཨ་ནི་བརྙན་པར་མང་པོ་ཞེ་པོ་ཅིག་ནང་ལོགས་ཐོན་བསྡད་ཡག་གི་གྲོང་ཁྱེར་གནད་འགག་ཆེན་པོ་ཅིག་རེད། ད་ཁུའི་ཊ་གྲོང་ཁྱེར་ནང་ལོགས་ལ་ཡོད་ཤག་རྒྱུ་གི་སྐར་མ་4ནས་5བར་རྟགས་ཅན་གྱི་གསོལ་མགྲོན་ཁང་གྲགས་ཅན་ཟ་རི་ན། སྤྱིར་བཏང་འདི་གསོལ་མགྲོན་ཁང་འདི་ཡིན་པ་ཡིན་ན་ནི་ཕྱི་རྒྱལ་གྱི་གཞུང་ཚབ་འབྲེལ་བ་ཡོད་རྒྱུ་རེད། ལྷག་པར་དུ་རོགས་སྐྱོར་ཁག་གི་ཚོགས་པ་ཆེ་ཁག་ཁག་གི་མི་བསྡད་ས་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཁ་ཆེའི་ཡུལ་གྲུ་ཁག་ལ་ཅུང་སྐད་གྲགས་ཡོད་བསྡད་རྒྱུ་གི་མགྲོན་ཁང་ཆེ་གྲས་ཅིག་ཆགས་ཀྱི་འདུག་ད་འདིའི་ནང་ལོགས་ལ་ཁ་ཉིན་ཀ་རེས་གཟའ་ལྷག་པའི་ཉིན་ལ་པ་ཀི་སི་ཐན་ལ་བཅའ་སྡོད་རྒྱ་ནག་གི་གཞུང་ཚབ་ནོང་རན། ད་ཁོ་རང་ཡིན་པ་ཡིན་ན་ནི་ཕ་གི་ལ་སྐོར་སྐྱོད་འགྲོ་བཞིན་པའི་གནས་སྟངས་ཅིག་རེད་ཤག་བ་ལུ་ཆི་སི་ཐན་ནང་ལོགས་ལ། སྐབས་དེ་དུས་ཙམ་པ་ལ་འགྲོ་བཞིན་པའི་སྐབས་དང་དེའི་དགོང་མོ་ཡིན་པ་ཡིན་ན་ནི་གསོལ་མགྲོན་ཁང་ཟ་རི་ན་ཞེས་པའི་གསོལ་མགྲོན་ཁང་འདི་ལ་བསྡད་ཡོད་པའི་གནས་སྟངས་འདིའི་འོག་ལ་ཨ་ནི་འབར་གས་དོན་རྐྱེན་དེ་ཉིད་བྱུང་བའི་གནས་ཚུལ་འདུག་ཟེར་ནས་ཐོན་ཤག་ད་གནས་ཚུལ་འདི་ཐོན་པ་རེད་བ། ད་གནས་ཚུལ་འདི་ཐོན་ནས་སྒྲུང་འདི་འདི་འདྲས་བྱུང་བ་རེད། ད་གནས་ཚུལ་འདི་ཐོན་པའི་རྗེས་ལ་ཁ་སང་ལམ་སེང་པ་ཀི་སི་ཐན་གྱི་སྲིད་བློན་ཨིམ་རན་ཁཱན་ཁོ་རང་གིས་སྤྱི་ཚོགས་དྲ་གནས་ཊུའི་ཊར་བརྒྱུད་ནས་ཞུ་ཡ་ཡིན་པ་ཡིན་ན་ནི་ཁོ་རང་གིས་འདི་འདྲས་བྱས་ནས་བྲིས་གནང་ཤག་རེད་བ། ཁ་སང་ཁུའི་ཊ་གྲོང་ཁྱེར་ནང་དུ་ཡ་ང་བའི་འབར་གས་དྲག་རྒོལ་འདིའི་ཁྲོད་ཉེས་མེད་མི་མང་པོའི་ཚེ་སྲོག་ཤོར་བ་ཡིད་སྐྱོ་པོ་བྱུང་། པ་ཀི་སི་ཐན་གྱི་དྲག་སྤྱོད་པ་གཏོར་རྒོལ་ཆེད་བློས་གཏོང་ཧ་ཅང་མང་པོ་བྱས་ཡོད། ང་ཚོས་མ་འོངས་པར་ཡང་དྲག་སྤྱོད་པ་མགོ་བཀྱག་ཏུ་འཇུག་གི་མ་རེད། དེ་བཞིན་ང་ཚོས་ཕྱི་ནང་གཉིས་ཀའི་འཇིགས་པར་དོ་སྣང་དང་གཟབ་ནན་བྱེད་ཀྱི་ཡོད་ཟེར་ནས་ད་འདི་པ་ཀི་སི་ཐན་གྱི་སྐད་ཆ་འདི་བཤད་པ་རེད། ད་པ་ཀི་སི་ཐན་གྱི་སྐད་ཆ་འདི་བཤད་པ་རེད། ད་ཁ་ཉིན་ཀ་འབར་གས་ཀྱི་དྲག་རྒོལ་དོན་རྐྱེན་འདི་གཉིས་ཐོན་པའི་རྗེས་ལ་ལམ་སེང་ཅིག་འདི་རྒྱ་ནག་སྒང་ལ་དྲག་རྒོལ་རེད་དང་མ་རེད་ཟེར་ནས་དམིགས་བསལ་དེ་འདྲའི་ཐད་ཀར་གནས་ཚུལ་ཐོན་ཡོད་མ་རེད། ཡིན་པ་ཡིན་ན་ལས་ལན་དང་ཤོས་འདི་རྒྱ་ནག་གི་གཞུང་ཕྱོགས་ཨ་ནི་དབྱིན་ཚགས་པར་The Global Times ཟེར་འགྲོ་བ་གོ་ལའི་དུས་བབ། Global Times གིས་ག་རེ་བྲིས་ཤག་ཟེར་འགྲོ་བ། གསར་འགྱུར་ཁོ་རང་གི་ཁ་བྱང་ཁོ་རང་ལ་ག་རེ་བྲིས་ཤག་ཟེར་ཞུས་པ་ཡིན་པ་ཡིན་ན། China condemns terror blast at Pakistan hotel hosting Chinese envoys ཟེར་བ། West hype won't hold back BRI project ཟེར། འོ་འདི་ཟེར་ནས་བྲིས་ཤག་ད་འདིའི་ནང་དོན་འདི་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན། རྒྱ་ནག་གི་གཞུང་ཚབ་མི་སྣ་གསོག་ཉར་བྱས་པའི་པ་ཀི་སི་ཐན་གྱི་གསོལ་མགྲོན་ཁང་ལ་འབར་གས་དྲག་རྒོལ་སྤེལ་བར་ངོ་རྒོལ་ཡོད་རེད་བ། ནུབ་ཕྱོགས་པས་ཧེབ་ལངས་བཞིན་པ་འདིས། ནུབ་ཕྱོགས་པས་ཧེབ་ལངས་བཞིན་པ་འདི་ང་ཚོའི་རྒྱུད་གཅིག་ལམ་གཅིག་གི་ལས་གཞི་འགོག་ཐུབ་ཀྱི་མ་རེད་ཟེར་ནས། རྒྱ་ནག་གི་གཞུང་ཕྱོགས་ནས་སྐད་ཆ་འདི་བཤད་ཡོང་གི། ད་གསར་ལམ་ཁག་ལ་རིམ་པས་གནས་ཚུལ་རིམ་པས་ཐོན་ཡོང་ཡ་དེ་ཡིན་པ་ཡིན་ན་ནི་འབར་གས་དྲག་རྒོལ་འདི་གཉིས་སྤེལ་མཁན་འདི་ད་ལྟའི་པ་ཀི་སི་ཐན་ལ་ཡོད་ཤག་རྒྱུ་གི་ཏཱ་ལི་བན། ཏཱ་ལི་བན་སྤྱི་དང་ཨབ་གྷ་ནི་སི་ཐན་ཏཱ་ལི་བན་དང་པ་ཀི་སི་ཐན་གྱི་ཏཱ་ལི་བན་དེ་ལོགས་ཀ་ཡོད་དེ། དེ་ཡིན་དུས་ཙམ་པ་ལ་རྒྱུན་དུ་ཐུགས་སྣང་གནང་དགོས་དེ་རེད། ད་ལྟའི་པ་ཀི་སི་ཐན་ལ་ཡོད་ཤག་རྒྱུ་གི་ཏཱ་ལི་བན་འདི་ཏཱ་རིག་ཨི་ཏཱ་ལི་བན་ཟེར་ནས་ཊི་ཊི་པི་ཟེར་ནས་ཞུ་གི་ཡོད་རེད། ཏཱ་རིག་ཨི་ཏཱ་ལི་བན། ད་དེ་རྒྱུན་དུ་ཊི་ཊི་པི་ཟེར་ནས་ཨིན་ཇི་ནང་ལ་འདི་ཞུས་བསྡད་ཡོད་རེད། ཊི་ཊི་པི་ཁོ་རང་ཚོའི་དྲག་རྒོལ་གྱི་གནས་ཚུལ་འདི་སྤེལ་བ་ཡིན། སྤེལ་བའི་རྒྱུ་མཚན་དེ་ནི་དམིགས་བསལ་འགྲེལ་བཤད་རྒྱག་མི་འདུག་ད་དབྱེ་ཞིབ་པ་རྣམ་པ་ཚོས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། པ་ཀི་སི་ཐན་ནང་ལོགས་ཀྱི་བ་ལུ་ཅི་སི་ཐན་ནང་ལ་རེད་བ། བ་ལུ་ཅི་སི་ཐན་ནང་ལ་ག་རེ་ཟེར་དགོས་རེད། ཁ་བྲལ་རིང་ལུགས་པ་ཟེར་ནས་མི་འདུག་པ་ཀི་སི་ཐན་གཞུང་ནས་ལོགས་ཀ་ཐོན་གྱི་ཡིན་ཟེར་ནས་འཐབ་རྩོད་བྱེད་མཁན་དེ་ཤུགས་ཆེན་པོ་རེད། དེའི་ནང་དུ་ལྟ་གྲུབ་མི་འདྲ་བ་དང་ཁ་ཆེ་གི་ཆོས་བརྒྱུད་མི་འདྲ་བ་མང་པོ་ཞེ་པོ་ཅིག་གིས་ཡང་ག་རེ་ཟེར་དགོས་རེད། པ་ཀི་སི་ཐན་གཞུང་རེད། ལྷག་པར་དུ་པ་ཀི་སི་ཐན་གཞུང་དང་རྒྱ་ནག་གཉིས་ཀྱི་ད་ལྟའི་གི་འགྲོ་བཞིན་པའི་སི་པེག་ཟེར་གྱི་འདུག་བ། China Pakistan Economic Corridor ཟེར་ནས། ད་སི་པེག་གི་ལས་ཀ་བྱེད་རུ་བ། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་པ་ཀི་སི་ཐན་དང་རྒྱ་ནག་གཉིས་ཀྱིས་མཉམ་འབྲེལ་བྱས་ནས་དཔལ་འབྱོར་བརྒྱུད་ལམ་ཟེར་ནས་མི་འདུག་འདི་བྱས་ནས་རྒྱ་ནག་ནས་པ་ཀི་སི་ཐན་བར་ལ་ལམ་ཁ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་བསྡད་ཡ་གནད་དོན་རེད། ལྷག་པར་དུ་པ་ཀི་སི་ཐན་བརྒྱུད་ནས་ད་ག་རེ་ཟེར་དགོས། དཀྱིལ་ཤར་ཡུལ་གྲུ་ཁག་ལ་ལམ་ཁ་མཐུད་ཡ་གི་རྩིས་འདི་རྒྱག་གི་ཡོད་རེད་བ། ད་ཨ་ནི Road and Belt Initiative ཟེར་ནས་རེད་བ། མདོར་བསྡུས་ནས་བཤད་པ་ཡིན་ན་རྒྱུད་གཅིག་ལམ་གཅིག་ཟེར་ནས་ཞུ་གི་ཡོད་རེད། ད་རྒྱུད་གཅིག་ལམ་གཅིག་འདི་གི་ལས་གཞི་འདི་ལ་ངོ་རྒོལ་རྒྱག་མཁན་ཤུགས་ཆེན་པོ་ཅིག་ཐོན་བསྡད་ཡོད་རེད། ལྷག་པར་དུ་པ་ཀི་སི་ཐན་གཞུང་དང་རྒྱ་ནག་གཞུང་མཉམ་འབྲེལ་བྱས་ནས་བ་ལུ་ཅི་སི་ཐན་ནང་ལོགས་ལ་རིམ་པས་ཅིག་དཀའ་ངལ་འཕྲད་ཡོད་རེད། པ་ཀི་སི་ཐན་ནང་ལོགས་ལ་བུ་མོ་རྐུ་མ་ཤོར་ཡས་ལ་སོགས་པ་རེད། པ་ཀི་སི་ཐན་གྱི་བུ་མོ་རྒྱ་མིས་མར་ཁྱེར་ནས་རྒྱ་ནག་ལ་བཙོང་བཞག་རྒྱུ་དཀའ་ངལ་ལ་སོགས་པ་ཅིག་ཁོང་ཚོས་གནས་ཚུལ་གླེང་སློང་བྱས་ཏེ་ཤུགས་ཆེན་པོ་རེད། ལྷག་པར་དུ་ཁ་ཆེའི་ཏ་ཀྲིག་རིང་ལུགས་པ་ཟེར་གྱི་འདུག་ལྟ་བ་དེ་ཆོས་ལུགས་ཀྱི་ལྟ་བ་མཁྲེགས་པོ་ཉར་བསྡད་མཁན་དང་ལྟ་བ་མཁྲེགས་པོ་འཛིན་མཁན་གྱི་རིགས་ལ་ཡིན་པ་ཡིན་ན་ནི། གནས་ཚུལ་འདིའི་རིགས་ཀྱི་དོ་ཕོག་མང་པོ་ཅིག་འགྲོ་བསྡད་ཡ་གི་དངོས་ཡོད་གནས་སྟངས་རེད་པ། དེ་ཡིན་དུས་ཙམ་པ་ལ་པ་ཀི་སི་ཐན་གཞུང་ཡིན་པ་ཡིན་ན་རེད། རྒྱ་ནག་གཞུང་ཡིན་པ་ཡིན་ན་རེད། ཁོང་ཚོས་དྲག་རྒོལ་སྤེལ་དགོས་ཡ་གི་གནས་སྟངས་གཅིག་ཡིན་འདི་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འགྲེལ་བཤད་གཅིག་འདི་བརྒྱབ་བསྡད་ཀྱི། གཉིས་ནས་ད་ལྟའི་འགྲེལ་བཤད་ཅིག་རྒྱག་ཡ་དེ་ག་རེ་རེད་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཉེ་བའི་ཆར་ལ་འཛམ་གླིང་གི་ད་རྒྱལ་སྤྱིའི་གསར་ཁང་ཁག་མང་པོ་ཞེ་པོ་ཅིག་གིས་གླེང་སློང་བྱས་བསྡད་རྒྱུ་དེ་ག་རེ་བྱུང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་ནག་གི་ད་ལྟའི་ཤིན་ཅང་ལ་ནང་ལོགས་ཤིན་ཅང་ནང་ལོགས་ཡོད་བཞག་རྒྱུ་ཡུ་གུར་ཁ་ཆེ་མིའི་རིགས་སྒང་ལ་གཉའ་གནོན་ཟེར་ནས་མི་འདུག་རེད་བ། ད་དྲག་སྤྱོད་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་བསྡད་རྒྱུ་གནས་ཚུལ་འདི་ལ་པ་ཀི་སི་ཐན་གཞུང་གིས་ཨེ་འདྲ་ཡོད་པ་དང་གནས་ཚུལ་ཨེ་འདྲ་འཕྲད་ཀྱི་ཡོད་པ་སྐོར་ཧ་གོ་མ་བྱུང་ཟེར་ནས་བཤད་བཞག་རྒྱུ་གི་གནས་སྟངས་གཅིག་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་TTP ག་རེ་ཟེར་དགོས་རེད། ཏཱ་རིག་ཨི་ཏཱ་ལི་བན། པ་ཀི་སི་ཐན་གྱི་ཏཱ་ལི་བན་གྱི་ཕྱོགས་གཅིག་ནས་ཁོ་རང་ཚོ་ད་ཆོས་ལུགས་གཅིག་པའི་མི་རིགས་ཡོད་རེད་བ། ཡུ་གུར་མི་རིགས་ཀྱི་དགྲ་ཤ་ལེན་བཞག་རྒྱུ་འདི་ཡང་ཡིན་སྲིད་པ་རེད་ཟེར་ནས་འགྲེལ་བརྗོད་དེ་འདྲ་ཅིག་སླེབས་ཡོང་གི་འོང་འདི་རེད་ཤག་ད་འདི་ནས་ད་འདི་ཉིན་མོ་འདི་ལ་གནས་ཚུལ་དངོས་གནས་ག་རེ་བྱུང་ཤག་ཟེར་ཡ་ཅིག་ཡོད་རེད་བ། འབར་གས་དོན་རྐྱེན་དངོས་གནས་འདི་ག་འདྲས་བྱུང་ཤག་ག་འདྲས་བྱུང་བ་རེད། ད་རྒྱ་ནག་གི་མི་ཤི་ཡོད་རེད་དང་མ་རེད་ཟེར་ཅིག་གནས་ཚུལ་ཅིག་ཡོད་རེད་བ། འོང་འདི་རེད། དེའི་ཉིན་མོ་ཡིན་པ་ད་ཁ་སང་ཁེ་ཉིན་ག་གི་གནས་ཚུལ་རེད་བ། རེས་གཟའ་ལྷག་པའི་ཉིན་མོ་ལ་ད་ལྟའི་རྒྱ་ནག་གི་པ་ཀི་སི་ཐན་བཅའ་སྡོད་གཞུང་ཚབ་པ་ནོང་རོང་ད་ཁོ་རང་བ་ལུ་ཅི་སི་ཐན་ནང་ལོགས་དང་ཀོ་ཡི་ཊ་འདི་གཡས་གཡོན་ལ་སྐོར་སྐྱོད་བྱེད་བཞིན་པའི་གནས་ཚུལ་རེད་ཤག་སྤྱིར་བཏང་ཁོ་རང་སྐོར་སྐྱོད་ཀྱི་སྐབས་སུ་ཡིན་པ་ན་བདེ་སྲུང་ཁང་ཟེར་ཡ་ག་རེ་ཟེར་དགོས་རེད། མཁྲེགས་པོ་དང་གཅིག་གི་དམ་པོ་ཞེ་པོ་ཡོད་བསྡད་ཡོད་ཀྱི་གནས་སྟངས་དེ་འདྲ་ཅིག་གླེང་བསྡད་ཀྱི། ད་འདིའི་དགོང་མོ་ཁོ་རང་ག་པར་བསྡད་གཏན་འཁེལ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ས་རི་ན་ཟེར་ནས་ད་སྐར་མ་4 དང་5་ཅན་གྱི་མགྲོན་ཁང་གི་4 དང་5་བར་རེད་ཟེར་གྱི། ད་རྡོག་རྡོག་བཤད་པ་ཡིན་ན་རྒྱས་སྤྲོས་མགྲོན་ཁང་ས་རི་ན་ནང་ལོགས་ལ་ད་དེའི་སྟེང་གི་ཉི་མའི་གུང་ལ་ཁོ་རང་འདི་ནང་ལ་ཡར་འཛུལ་ཚང་མ་བྱས་ཚར་ཤག་དགོང་དག་རེད་བ། ད་དུས་ཚོད་གཅིག་གི་རིང་དུས་ཚོད་ཏོག་ཙམ་གཅིག་གི་རིང་ག་ལ་ཕྱི་ལོགས་ལ་ཁོ་རང་ས་ཆ་གཞན་པ་ཅིག་ལ་ད་དགོང་དག་གི་དགོང་ཟས་ལ་འདུག་བྱས་ནས་སྐད་བཏང་ཤག་གསོལ་ཚིགས་ལ་སྐད་བཏང་ཤག་ཡོད། ད་ཁོ་རང་ཚུར་མ་འབྱོར་བའི་སྐར་མ་10་སྔོན་ཏག་ཏག་དེ་ལ་ད་ཁོ་རང་ཚུར་ལོག་ཡོང་བཞིན་པའི་སྐབས་ཀྱི་སྐར་མ་10་སྔོན་ཏག་ཏག་ལ། ཨ་ནི་མགྲོན་ཁང་འདི་གི་པར་ཀིང་ཟེར་གྱི་འདུག་བ། མོ་ཊ་བཞག་སའི་ས་ཆ་འདི་ལ་ཨ་ནི་འབར་གས་དོན་རྐྱེན་འདི་བྱུང་ཤག་ད་འབར་གས་དོན་རྐྱེན་འདི་RDX་ཟེར་གྱི་འདུག་འདི་རྫས་ཀྱི་རིགས་འདི་འབར་གས་བཟོ་ཡ་གི་རྫས་ཀྱི་རིགས་RDX་ཁྱོན་བསྡོམས་པའི་ཨ་ནི་150་ཐམ་པ་ཅིག་མོ་ཊའི་ནང་ལ་བཞག་ནས་འདུག་གཏོར་བསྡད་ཡ་གནས་སྟངས་རེད་ཤག་འབར་གས་ཧང་སང་ཤུགས་ཆེན་པོ་རེད་ཤག 150་ཟེར་དུས་ཙམ་པ་ལ་ཀི་ལོ་50་ཟེར་དགོས་རེད་བ། ཀི་ལོ་50་འདུག་བྱས་ནས་གཏོར་ནས་ཁྱོན་བསྡོམས་པའི་དེའི་ཉིན་མོ་དེ་ལ་ད་མི་འདས་གྲོངས་སུ་གྱུར་བ་ཐད་ཀར་ད་ག་རང་ལ་མི་ལྔ་བྱས། མི་12་ལ་རྨས་སྐྱོན་ཚབས་ཆེན་ཕོག་བསྡད་ཡ་གི་གནས་སྟངས་འདུག་བྱས་ནས་ཐོན་བསྡད་ཀྱི། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་པ་ཀི་སི་ཐན་གཞུང་གིས་གནད་དོན་འདི་དངོས་སུ་རང་རྒྱ་ནག་སྒང་ལ་རེད་འདུག་རེད་མི་འདུག་ཡང་མིན་ན་ཅིག་རྒྱུན་ལྡན་ནས་མི་མང་སྒང་ལ་དྲག་སྤྱོད་ཀྱི་ལས་འགུལ་སྤེལ་བསྡད་ཡ་གི་གནད་དོན་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡང་ཡིན་སྲིད་པ་རེད་ཟེར་ནས་ཞིབ་འཇུག་བྱེད་ཀྱི་ཡོད་ཟེར་ནས་བཤད་བསྡད་ཀྱི། ཡང་ཕྱོགས་གཞན་པ་ཅིག་ནས་ཡང་རྒྱ་གར་ལ་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གྱི་མི་བེད་སྤྱོད་བཏང་ནས་པ་ཀི་སི་ཐན་ནང་ལོགས་ལ་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་གི་གནད་དོན་དེ་འདྲ་ཅིག་སླེབས་བསྡད་ཀྱི། ད་རྒྱ་ནག་གིས་ད་ལྟའི་ཆ་ལ་འགྲེལ་བཤད་ག་རེ་རྒྱག་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན། ནུབ་ཕྱོགས་པའི་ལག་པ་ཡོད་རེད་ཟེར་ནས་འདིའི་རྒྱབ་ལ། ད་ཁོང་ཚོ་གིས་ག་རེ་ཟེར། ནུབ་ཕྱོགས་པ་ག་པར་ཟུག་རྒྱག་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱུད་གཅིག་ལམ་གཅིག་གི་ལས་འཆར་འདི་ལ་ནུབ་ཕྱོགས་པ་ཚོ་ཧང་སང་ཡ་གི་སྙིང་རླུང་ལངས་ཀྱི་ཡོད་རེད། འདི་གི་རྐྱེན་བྱས་ནས་ད་ལྟའི་དྲག་སྤྱོད་པ་འདི་ཚོའི་ལག་པ་གཡར་ནས་མི་བསད་པ་ཟེར་ཡ་ཞིག་འདུག་བ། འོ་འདིར་ད་དྲག་སྤྱོད་པ་གཡར་ནས་ཨ་ནི་རྒྱ་ནག་ལ་འཇིགས་སྣང་བསྐུལ་རྒྱུ་གི་གནས་ཚུལ་རེད་ཤག་འདི་ཡིན་དུས་ཙམ་པ་ལ་རྒྱ་ནག་གིས་ནམ་ཡང་ནུབ་ཕྱོགས་ཀྱི་ཧེབ་ལངས་ནས་རྙོག་དྲ་བཟོ་རྒྱུ་དེ་ལ་མགོ་སྒུར་གྱི་མ་རེད། ཁོ་ཚོས་ནམ་ཡང་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་དང་འཆར་གཞི་དེ་མཚམས་འཇོག་བྱེད་ཀྱི་མ་རེད་ཟེར་ནས་བཤད་བསྡད་རྒྱུ་གི་གནད་དོན་ཐོན་གྱི། ད་གཤམ་ལ་ས་བཀྲའི་ནང་ལོགས་ལ་གཟིགས་དང་རེད་བ། རྒྱུད་གཅིག་ལམ་གཅིག་དེ་ག་གེ་དེ་ཅིག་ཤུགས་ཆེན་པོ་ཆགས་བསྡད་ཡོད། ད་ལྟའི་འདི་ནང་ལ་ཡོད་ཤག་ཡོད་ཀྱི་ས་བཀྲའི་ནང་ལ་འདི་ས་བཀྲའི་ནང་ལ་གཟིགས་བཞིན་པའི་སྔོན་པོ་དང་དམར་པོ་དེ་དམར་པོ་དེ་གམ་ཚང་མ་རྒྱ་ནག་གི་ཁོངས་བྱས། སྔོན་པོ་དེ་གམ་གང་ཟག་ཅིག་ཨ་ནི་རྒྱུད་གཅིག་ལམ་གཅིག་གི་འོག་ལ་འཆར་གཞི་ནང་ལོགས་ལ་ཚུད་བཞག་རྒྱུ་གི་གནས་ཚུལ་ག་རེ་ཟེར་དགོས་རེད། དངོས་ཡོད་ཅིག་ཆགས་བསྡད་ཡས་ཀྱི་གནས་སྟངས་རེད་ཤག་ད་ཁ་སང་རང་རེད། རྒྱ་ནག་གིས་ནུབ་ཕྱོགས་ཀྱི་རྒྱལ་ཁབ་རྣམས་ལ་ནམ་ཡང་མགོ་སྒུར་གྱི་མེད། ཨ་ནི་ཁྱེད་རང་ཚོས་ག་རེ་བྱས་པ་ཡིན་པ་ཡིན་ན་ལས་ལན་མཐའ་གཅིག་ཏུ་རྒྱག་གི་ཡིན། མགོ་སྒུར་གྱི་མེད། བོས་ཐོན་མ་ཡོང་ཟེར། Don't be a bossy ཟེར་ནས་ཁོང་ཚོས་བཤད་ཡོང་གི་འདུག་འོ་འདི་རེད། ད་བོས་ཐོན་མ་ཡོང་། སྐད་ཆ་གཅིག་འདི་བཤད་བསྡད་ཡོད་རེད། གཉིས་ནས་ཡུ་རོབ་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡིན་པ་ཡིན་ན་ནི། མཐའ་གཅིག་ཏུ་ཨ་ནི་ཞི་བདེ་རྒྱ་མཚོའི་ད་ལྟའི་ཨ་རི་གི་ཆབ་སྲིད་འཛིན་ཕྱོགས་འདི་ལ་ཡིན་པ་ཡིན་ན་ནི་རྒྱབ་སྐྱོར་བྱས་ནས་རྒྱ་ནག་འགོག་རྒོལ་བྱེད་ཡས་སྒང་ལ་ཨ་ནི་ཐག་གཅོད་བྱུང་ཟེར་ནས་མི་འདུག་རུ་བ། མང་མོས་ཀྱི་སྐད་ཆ་བཤད་བསྡད་རྒྱུ་འདི་རེད་ཤག་འདི་ཡིན་པ་ཡིན་ན་ཡང་འདིའི་རྗེས་ལ་ཡིན་པ་ཡིན་ན་ནི་གནས་ཚུལ་གཞན་པ་ཅིག་ག་རེ་ཐོན་གྱི་རེད་ཟེར་ནས་ཞུས་པ་ཡིན་ན་ནི། ཨ་ནི་ཨོ་སི་ཁྲེ་ལི་ཡ་གིས་གློ་བུར་དུ་ད་ལྟའི་རྒྱུད་གཅིག་ལམ་གཅིག་གི་འཆར་གཞིའི་ནང་ལོགས་ནས་ཕྱིར་འཐེན་བྱས་པའི་གནས་ཚུལ་ཅིག་ཐོན་ཤག་ད་འདི་ཡིན་པ་ཡིན་ན་ལས་ཨ་ནི་རྒྱ་ནག་གིས་ཨོ་སི་ཁྲེ་ལི་ཡ་ཁྱོད་རང་ཚོ་ད་འགྱོད་པ་སྐྱེ་གི་རེད། ནོར་འཁྲུལ་མ་བཟོ་ཟེར་ནས་བཤད་བསྡད་ཡ་གི་གནས་ཚུལ་ལ་སོགས་པའི་ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་གནས་ཚུལ་མང་པོ་ཞེ་པོ་ཅིག་ཚ་ཚ་འུར་འུར་དང་ཨ་ནི་ཟང་ངེ་ཟིང་ཞེ་པོ་ཅིག་ཆགས་ཡོང་གི་འདུག་རེད་བ། ཨ་ནི་རིམ་པས་གནས་ཚུལ་ག་རེ་ཟེར་དགོས་རེད། ཐོན་རིམ་བཞིན་འདི་ནས་མར་ལྷན་རྒྱས་ཚོ་ལ་སྙན་སྒྲོན་ཞུ་ཆོག་པ་བྱེད། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལེ་ཚན་རྗེས་མའི་ནང་ལ།